ད་དེ་རིང་དེ་ཝིག་ཨེན་ཌི་རེད། ཝིག་ཨེན་ཌི་ལ་ཁ་ལག་ཞིམ་པོ་ཞིམ་པོ་བཟོ་གི་འདུག་ཨོ་ལ་ཡིན། ད་དེ་ཕྲུ་གུ་དེ་ཚོ་ཧམ་བུར་གར་སྤྲད་ཡིན་ལ་ས། ད་རེད་ཨ་ཕ་ཨ་མ་ལ་དེ། ཝའོ། ཧམ་བུར་གར་ཞིམ་ཉག་པོ་བཟོས་ཤག་ཨ་ལ་ཡིན་ད། ཧམ་བུར་གར་ཚ་བོ་ཚ་བོ་ཞིམ་ཉག་པོ་ཞུ་བཟོས་ཤག་ཨ་ལ་ཡིན་ད། ཞིམ་པོ་ཞིམ་པོ་ཟ་རེད་ལ་ཡིན་ད། མ་བྱན་སུ་རེད་ལ་ཡ། མ་བྱན་ཁྱེད་རེད། ཡོད་ས་མ་རེད། མ་བྱན་ཟེར། མ་བྱན་ཁོ་རང་གཉིས་ད། ད་རེས་ཕྲུ་གུ་གཉིས་མ་བྱན་རེད་ལ་ཡིན་ད། ད་རེས་འཇིགས་མེད་ཆོས་སྒྲོན་དང་ཚེ་དབང་གཉིས་ཁ་ལག་ཞིམ་པོ་ཞིག་སྤྲད་ཡིན་ལ་ཨ་ཕ་ཨ་མ་ལ། ད་ཨ་ཕ་ཨ་མ་ལས་ཀ་ལས་ཐང་ཆད་ར། ད་དེ་ཕྲུ་གུ་གཉིས་ཁ་ལག་ཞིམ་པོ་ཞིམ་པོ་སྤྲད་ཡིན་ལ་སོ། ད་སྐད་གྲགས་ཚ་ཤོས་དེ་ཧམ་བུར་གར་དེ་ཞིམ་ཉག་པོ་བཟོས་བསྡད་ཤག་ད་དེ། वाओ, क्या बात है। बच्चा लोग बड़ा हो रहा है, खाना अच्छे से बन रहा है। ཚེ་དབང་ད་མར་བླུགས་ནས་ད་ཕ་ལེ་རྣམས་བུ་ཏར་བླུགས་སྤྲད་ཡིན་ལ་ད། ཁ་ལག་ཞིམ་པོ་ཞིམ་པོ་སྤྲད་ཡིན་ལ་ད། ད་རིང་དགོང་དག་གཟའ་པ་སངས་ཀྱི་དགོང་དག་དེ་ཁ་ལག་ཞིམ་པོ་ཞིམ་པོ་ཟ་དགོས་རེད་ལ་ཡིན་ད། ཚེ་དབང་ཚོ་འགྲོ་ཡིན་ར། ཚེ་དབང་ལ་ད་དེ་རིང་ཡིན་དེ། ཁོ་ལ་ཉིན་གཅིག་ཨའི་ཕོན་གཅིག་དགོས་ད། ཨའི་ཕོན་སར་པ་རའི་སི་སྤྲད། ཁོ་མགོ་ཚོས་མ་ལྟ་དེ་ཁྱོད་ཚོ། ཨོ་ཚེ་དབང་ག་ཅི་ཡོད་ད། བདེ་བོ་ཡིན་པས། བདེ་བོ་ཡིན། བདེ་བོ། ག་ཅི་ཡོད་ད་དེ་ཚོ། སློབ་སྦྱོང་ཡག་པོ་སྦྱང་གི་ཡོད། སྦྱང་སྦྱང་དངོས་གནས་ཡག་སློབ་སྦྱོང་ཡག་པོ་སྦྱང་། ཨ་ཕ་ཁྱོད་ལ་ད་སར་པ་རའི་སི་སྤྲད་ད། ཁ་ལྟ་ལོ། སར་པ་རའི་སི། སར་པ་རའི་སི་སྤྲད་ད། ག་སར་པ་རའི་སི། ག་རེ་རེད་བསམ་གི་འདུག་ཁྱོད་ལ་ན། ང་ཧ་གོ་མེད། ང་ཧ་གོ་མེད། མིག་བཙུམ་མ། མིག་བཙུམ་ཡིན། མིག་ཡག་པོ་བཙུམ། མིག་བཙུམ་ཡིན། ལག་པ་ཟེར་ད། ད་དེ་རིང་ཨ་ཕ་ཇ་དུ་སྟོན་གོ། ཇ་དུ་ཆེན་པོ་ཞིག་ལོ། ལག་པ་ལྟ་ལོ། ད་མིག་གདངས། གཅིག་གཉིས་གསུམ། ཨོ། ཨའི་ཕོན། Oh my god. ཨོ་ད་ཁ་པེ་ད་ག་འདྲ་ལྟ་ད་ནང་ལོགས། ཨའི་ཕོན་ཝེ། ཡག་པོ་ལྟ། ནང་ལོགས་ཡག་པོ་ལྟ། དངོས་གནས་ཨའི་ཕོན་རེད། རྫུན་མ་རེད་དེ། ཡག་པོ་ལྟ་མ་ཤི། ཁ་པེ་ད། ཁ་པེ་ད་ཁ་པེ། ཨོ། ད་སློབ་སྦྱོང་ཡག་པོ་སྦྱང་བར་ད། ལོ། དེ། སློབ་སྦྱོང་ཡག་པོ་སྦྱང་། སྤྱོད་པ་ཡག་ཞིག་ལོ། ཧ་གོ། སར་པ་རའི་སི་སྤྲད་ད་ཉན་པ་འོ་ས། ད་ཁྱེད་རང་སར་པ་རའི་སི་མང་པོ་རག་ཚར་ད། སྤྱོད་པ་ཡག་ཞིག་སློབ་སྦྱོང་ཡག་ཞིག་སྦྱང་། སློབ་སྦྱོང་ཡག་ཞིག་ཨོ་ཀེ།